ཟ་རེད་པ་20་ཊ་ཀ། ཨོ་ཆ་ལེ་ཀེ་རེད། སེཊ་དོ་ས། སེཊ་དོ་ས། ཀ་ན་ཌ་གི་སྐད་གྲགས་ཆེན་པོ་རེད་ད་ཁ་ལག་དེ། དེ་ཨ་ལུ་དམ་ཞིག་འདུག་ཅཊ་ནི་འདུག་འདི་རེད་ཤག་དེ་འདྲའི་གསུམ་རེད་འདུག་ད་ང་ཚོའི་བོད་པའི་རྩིས་བྱས་ན་ཨ་ལ་འགྲོ་དེ་ཤག་ཨ་ལ། ཨ་ལ་ཡ་བ་ཧོང་ཨ་ལ། བོད་པས་ལབ་ན་ཨ་ལ་ལབ་ནི་དེ་ཟེར་དེ། ལགས་སོ་ད་རེད་ད་རྣམ་པ་ཚོ། ཨོ་ཡ་རྡོག་རྡོག་གང་རུ་རེད། རྡོག་རྡོག་གང་སེར་སོ་ལ་ཡིན་ན། དང་པོ་ཞེ་ཀྲབ་ཀྲབ་འཇོག་ལང་ལ་རྣམ་པ་ཚང་མ་སྐྱིད་པོ་ཞུ་ཟེར་ད་ད། ང་རང་གུ་རུབ་དེ་ཧ་ཧུ་སུ་ཆགས་སོང་དང་པོ། ཚེ་རིང་གུ་རུབ་ས་ཚེ་རིང་གུ་རུབ་དང་པོ། ཁ་སང་ང་ཚོ་འདི་འགྲོ་ཡིན་པ། ཁ་སང་། ག་ས་དེ། ཨིན་སི་ཊ་གྷ་རམ། ཨོ་དང་པོ་ཆུ་ཚོད་2་པ་ཆུ་ཚོད་དང་པོ་སོགས་འདུག་འདི་ནས་ཉལ་བྱས། སེང་ང་བ་ལ་ཨོ་ལ་དེ། Okay, everybody. Look at that. Oh, back side, back side. ཨོ་དེ་ཨིད་ལི་ཨིད་ལི་ཟ་ས་རེད། ཁྲུས་ཡག་པོ་རྒྱག་ར་མ་ས་མགྱོགས་པོ་ཡོང་འདི་ཟེར་བ་དེ། ཨོ་འདུག་སེ། ལགས་སོ་ཨ་ནི་རྣམ་པ་ཚོ། ཨ་ནི། Good morning ཚང་མ་ལ། དེ་ཁ་ལག་དེ་ཆ་ཚང་བ་ནས་མ་ད་ང་ཚོ་རོགས་པ་དེ་ཚོང་རྒྱག་འགྲོ་རེད་རོ། ཨོ་དེ་ཚོང་རྒྱག་འགྲོ་རེད། དེ་ཡང་དེ་རོགས་པ་ཆ་ལེན་པ་ཊི་ཀེ་ཊི་ཐོག་ལེན་པ། ཨོ་དེ་དེ་ཁ་ལག་ཟ་ས་དེ་ཅིག་བྱ་ཡིན་དེ། ཨོ་དེ་དེ་ཆ་ཚང་བ་ལེན་པ། དེ་ཡང་སྐད་གྲགས་ཆེ་ཤོས་ཟ་ས་ཅིག་འདུག་དེ། ཨོ་དེ། ཨོ་འདུག་སེ། འདི་དཔེ་ཡག་པོ་འདུག་ར་བ། གང་ཡིན་དེ་ཡག་པོ་ཤག་ཨོ་ཡ་འདུག་སེ་ནི་ཕ་གི་ཁྲ་ལས་ནང་ཡག་པོ་ཞུ་འདུག་བེ་སི་ཊི་ཤག་བེ་སི་ཊི་ཤག་འདི་བསྡད་ས་འདི་དེ་ཡག་པོ་འདུག་དེ་ཊའིམ་པ་སི་དེ་ཁ་ལག་སི་དེ་པ་འདི་ནས་པ་ལན་ཆི་ནི་ཕ་རེ་ཞུ་ར་བ། དཔེ་ཡག་པོ་འདུག་ཨོ་འདུག་སེ། ཨ་དེ་དེ། ཨོ་ད་རེད་ཤག་དེ་ཡང་འོ་ད། ཨོ་དེ་རེད་ད་རེད་དེ་ཡང་ད་ཁོང་ཚོ་ཚོང་རྒྱག་མཁན་དེ་ཚོ། ཕར་འགྲོ་རེད་ར་དེ་ད་རེད་ད་ཐ་མ་འགྲོ་ཁ་ལག་ཟ་དེ་ད་རེད་དགོང་དག་འདུག་སེ་སང་ཉིན་ཁོ་ཚོ་ཐོན་འགྲོ་གོ་རེད། ཨོ་འདུག་སེ་ད་དེ་ཀུ་ཤ་ལ་ག་དེ་ལས་མ་ཨའི་སི་ཨའི་སི་བེང་བ་དེ་ན་ནི་ཞལ་ལག་མཆོད་ས་ཡག་པོ་ཞིག་འདུག་བ་དེ་ལ་བེ་ཤི་ད་གང་ཅི་ཐོག་ནས་བོད་པའི་ཚང་མ་དེ་མཆོད་གི་འདུག་བ་དཔེ་མ་སྲིད་ཡག་པོ་ཞིག་འདྲ་འདུག་གཙང་མ་གང་ཡིན་ཡག་པོ་འདུག་ཨོ་འདུག་སེ། ཨོ་ཡ་ད་འདུག་སེ། ལགས་སོ་ད་འགྲོ་ཡ་ཡིན་ད་ད། ཕ་གིར་སྦག་སྦག་ཕྱིར་འགྲོ་ཡ་ཡིན་ད་ལས་ཀ་ཚར་སོང་། རེལ་ཊེན་ཊི་ཀེ་ཊི་ཏོག་ཏོ་ར་ཚར་ཚར་སོང་། ད་རོགས་པ་དེ་ཚོ་པ་ར་ད་རེས་སང་ཉིན་ཐོན་ཡ་རེད་གང་སོང་རེད། ད་ཚོང་འགྲོ་ར་ཡ། ཨོ་དེ་ཚོ་དེ་ཕ་ཡག་པོ་མ་འགྲོ་ན། ཨན་དེ་ང་ར་སྦག་སྦག་འདི་ཤ་ཤ་རེད་དེ། དེ་འགྲོ་ཨན་དེ་ས་དེ་སིགས་པེག་རེད། དེ་དེ་ཚོ་སྦག་སྦག་ཨོ་འདུག་སེ། ཡ་ད་ཞྭ་མོ་དེ་གྱོན། ལགས་སོ་ཨ་ནི་ད་རེས་ཡིན་རྣམ་པ་ཚོ་མཇལ་མཇལ་རོགས། སབ་སི་ཀ་རའིབ་གང་མང་མང་ཞིག་གནང་རོགས་ཞུ་ཡིན་ད་རྣམ་པ་ཚོ། ཀེང་པ་ཕྲུ་གུ་མཉམ་འབྲེལ་གྱི་དཔེ་ཐོག་འདི་ཁྲིད་དེ་རེད་རེད་དེ། ནི་ཤིང་ཏོག་ག་རེ་དགོས་ན་ཡོད་རེད། ཀེ་ལ་འདུག་ཀེ་ལ་སྣ་ཁ་མི་འདྲ་གཉིས་གསུམ་འདུག་ཨ་ནི་མ་ཟད་དེ་མོ་ས་མི་མོ་ས་མི་འདུག་ཨེ་པལ་འདུག་ཀ་ཤི་མིར་ལས་རྒྱུ་ཨེ་པལ། ཨ་ནི་རྒུན་འབྲུམ་འདུག་འོ་ལགས་སོ། ཨ་ནི་ཀོ་ཀོ་ནཊ་ཤོད་ཡོད་ན་ཀོ་ཀོ་ནཊ་འདུག་རྣམ་པ་ཚོ་འོ་འདུག་ཞུ་ཡ་ཡིན། གལ་སྲིད་དེ་བ་ཡང་སྣུམ་བླུག་ག་ཕེབས་བྱས་ཨ་ནི་ཏོག་ཙམ་ངལ་གསོ་སྐྱོན་ཡ་འདྲ་བོ་ཡིན་པ་ན་དེ་ཆ་ཐུང་ང་ཆུང་ཆུང་ཞོ་རེད། རྣམ་པ་ཚོ་ཕེབས་དར་བ། འོ་དེ་དེ་ལས་ད་ཅའི་དེ་ཚོད་ད་དེ་ཨེ་ཝེ་ལེ་བལ་ཡོད་དེ། རྣམ་པ་ཚོ་བ། འོ་འདུག་ཟེར་ཞུ་ཡ་ངས་ད་དེ་གཞིས་ཆགས་ང་རང་ཚོ་དེ་ང་རང་ཚོ་ལོ་སར་བསམ་ལྷུན་གྱི་གཞིས་ཆགས་ནང་བཞུགས་མཁན་ཚང་མ་ལོ་མ་མཁྱེན་པ་དེ་འདྲ་ཡོད་སྲིད་རོགས། དེ་འདྲ་ཡོད་པ་ན་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་ང་རང་ཚོ་མཉམ་འབྲེལ་གྱི་བོད་པའི་གི་པེ་ཊོལ་པམ་ཞིག་རོགས། འོ་འདི་གི་འཁྲིས་ལ་ནི་ཆ་ཐུང་གསར་པ་ཞིག་སྒོ་ཕྱེ་རེད། འོ་འདི་གི་ད་ལྟ་ཁྱེད་རང་ཚོ་ལ་ཨ་ནི་ཁོ་རང་དེ་ཅའི་པོའིན་ཊི་ཀོ་ཕི་དེ་ཅི་ཤ་འདུག་འོ་འདི་ངས་མཉམ་དུ་ཁྱེད་རང་ཚོ་འདུག་སྟོན་གནང་ཡོད། གཟིགས་དར་བ། འོ་འདུག་སེ་ཞེ་དྲག་ཐག་རིང་པོ་ག་ས་ག་ལ་ཕེབས་མ་རེད། དེ་ཡག་པོ་ཞེ་དྲག་འདུག་ཞུ་ཡོད། ཨ་ནི་ཕ་གི་སྦག་སྦག་དེ་ངའི་རེད། This is for the Mister Doctor Kharpo is bike. Okay, everybody. ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་གང་ཟབ་ཟབ་བྱས་ནི་ཚང་མས་ཤུགས་རྒྱབ་བྱས་རྡོག་རྡོག་ལས་ཕན་ཡོན་ཐོག་ནས་ནི་ཨ་ནི་ཁྱེད་རང་ཚོ་གིས་བས་སབ་སི་ཀ་རེབ་གནང་ཡ་དེ་དང་ནི་ཁྱོན་ནས་མ་བརྗེད་རོགས་གནང་ཞུ་ཡ་ཡིན། འདི་ཨ་ནི་ལྟད་མོ་ག་རེ་ཡོད་པ་ནི་འདི་མུ་མཐུད་ནས་ཡག་པོ་ཞིག་གཟིགས་རོགས་གནང་ཞུ་ཡ་ཡིན། ལྟད་མོ་ཡག་པོ་ཞིག་རག་ཡོད་རྣམ་པ་ཚོ་ནི། འོ་འདུག་ཞུ་ཡ་ཡིན། ངས་རྣམ་པ་ཚོ་ལ་ད་ལྟ་གི་ངས་ཀྱི་ཁ་སང་དུ་བ་ངས་ལའིབ་འགྲོ་ཡ་ཅིག་བྱས་པ་དེ་ལའིབ་དེ་ཀྱང་ཞག་མ་ཁ་ཤས་ཤིག་འགྲོ་ཐུབ་ས་མ་རེད། འདི་ནས་ངས་ལའིབ་འགྲོ་ཡ་ཉི་མ་དེ་ངས་འདི་བཤད་ཟེར་ཐེ་དུས་ང་ཏག་ཏག་ལའིབ་འགྲོ་ཡ་ཡིན། དགོང་དག་ཆུ་ཚོད་དེ་ནས་ད་9་པ་ཟེར་འགོ་ཚུགས་ཡིན་རོ། དེ་འདྲ་བྱས་འགྲོ་ཡ་ཡིན། ངས་ཀྱི་ཆུང་དུས་ང་འཚར་ལོངས་ག་བ་བྱུང་ཡོད་མེད་དང་། འཚར་ལོངས་ཆགས་ནས་ང་ག་འདྲས་ག་བ་ག་བ་ཐེབས་ཡོད་མེད་ཅིག་ཡོད་རོ། འགྲོ་ས་ཅིག་ག་འདྲས་བྱས་ཡོད་མེད་དང་། ཁྲེབ་ག་འདྲས་ཆགས་ཡོད་མེད་དང་། ཕ་མས་གང་གིས་ང་ལ་ག་འདྲའི་སྲུང་སྐྱོབ་བྱས་ཡོད་མེད་དང་། ངས་ས་ཆ་ག་བ་ག་བ་ལ་ཕྱིན་ཡོད་མེད་འདི་ངས་ཚང་མ་རྣམ་པ་ཚོ་ལ་རེད། ང་སྐྱེས་ནས་བུ་གསོ་ཁང་ཕྱིན་ནས་འདི་འདྲའི་ཕྱིན་ནས་གཞིས་ཆགས་བུ་གསོ་ཁང་འགྲོ། འདི་ནས་མར་ཐོན། ཨ་ནི་གཞིས་ཆགས་དུ་བ་ལ་ཡར་ཕྱིན་ཡར་ག་བ་སླེབས་ཡོད་མེད། སྨར་ཁང་ལ་ག་འདྲ་སླེབས་ཡོད་མེད། སྨར་ཁང་སློབ་གྲྭ་ཅན་ཌི་སི་ཀུལ་ཟེར་ཏེ་ང་ཚོ་སྔོན་མ་73་ལོ་ལ་སླེབས་རེད། 73་ལོ་ལ་ག་འདྲ་སླེབས་ཡོད་མེད། འོ་འདི་འདྲ་འདི་ན་འདི་ནས་མར་ཡོང་ཞིག་ག་བ་ག་བ་ཐེབས་ཡོད་མེད། འདི་སྒྲུང་དཔེ་མ་སྲིད་ཡག་པོ་ཞུ་ཆོག་རེད། རྣམ་པ་ཚོ་ལ་ངེད་ཀྱི་མྱངས་སྐྱོ་དེ་ཅིག་མང་པོ་ཤོད་རོགས། འདི་ངས་ག་ལེ་ག་ལེ་རྣམ་པ་ཚོ་ལ་འདུག་སེ་ནས་ངས་འདུག་སེ་ནས་གཟིགས་མོ་འདི་ནང་ལ་ངས་ཀྱི་རྣམ་པ་ཚོ་ལ་འདུག་སེ་ནས་ཨ་ནི་ག་རེ་ག་ཡིན་མེད་འདི་ངས་པུ་ར་འགྲེལ་བཤད་འདུག་སྐྱོན་ཡིན་ཞུ་ཡ་ཡིན། འདི་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་ཐུགས་ལ་སྤྲོ་པོ་ཞུ་ཡོང་གི་རེད་བསམ། འདི་ངས་ད་མ་འོངས་པ་ང་རང་ཚོ་སོན་རྩ་ཡོང་བའི་ཆེད་དུ་འདི་ཚོ་ལས་སློབ་གསོ་ཐེབས་པའི་ཆེད་དུ་ག་འདྲ་ག་འདྲ་ཆགས་འདུག་ག་འདྲ་ག་འདྲ་བྱུང་འདུག་ཅིག་ཡོད་རེད་པ། འོ་འདི་འདྲའི་ཆེད་དུ་ལ་ངས་རྣམ་པ་ཚོ་ལ་འདུག་སེ་ང་རང་གི་ཐད་གཏོང་བཟོས་ནས་འདུག་སེ་བཏང་ཡ་བྱེད་ཀྱི་ཡོད། འོ་འདི་བཏང་ཡ་དེ་གང་ཡིན་ཟེར་ན་དམིགས་བསལ་གྱི་ཨ་ནི་མ་འོངས་པ་ལ་ང་ཚོ་སོན་རྩ་ཕན་ངེས་བཟོ་ར་བ་དེ་ཚོ་ལ་སློབ་སྦྱོང་ཐེབས་ན་བསམ་དྲན་གྱི་འདུག་འོ་འདུག་སེ་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ནི་ངས་ད་སང་ཉིན་ཆོས་སང་ཉིན་མ་ར་གཟའ་ཟླ་བ་ན་ནི་ངས་ཀྱི་འོ་ད་ཆུ་ཚོད་9་པ་ཏན་ཏན་དེ་ང་ལའིབ་འགྲོ་གི་ཡིན། ཨ་ནི་རྣམ་པ་ཚོ་གང་མང་མང་ཅིག་གཟིགས་རོགས་གནང་། ཨ་ནི་ལའིབ་དེ་ངས་ཉི་མ་གཅིག་ལ་པུ་ར་ཚར་གི་མ་རེད་ད། ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཞིག་འགྲོ་གི་རེད་བ། ཆུ་ཚོད་གཅིག་འགྲོ་མེད། ཆུ་ཚོད་ཕྱེད་ཀ་འགྲོ་གི་འདི་བར་དུ་ངས་ལའིབ་འགྲོ་སྟངས་དེ་ང་རང་གི་ག་བ་ག་བ་འཚར་ལོངས་ག་བ་བྱུང་བའི་འདི་བཤད་སྟངས་སྦྱོར་འདི་འགྲོ་སྟངས་སྦྱོར་བ་འདི་ཏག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 ་ཅིག་ཆུ་ཚོད་ཕྱེད་ཀ་བར་དུ་ང་བཤད་ཀྱི་རེད་བ། ཡང་ཕྱེད་ཀ་རྗེས་ལ་ནེག་སི་ཡང་འདུག་ཟེར་ནས་ང་འདུག་དུས་ཚོད་བཟོས་ནས་རྣམ་པ་ཚོ་བཤད་ཀྱི་ཞུ་ཡ། ལགས་སོ། ཨ་ནི་ང་དེ་བོད་ལ་ག་འདྲ་ཕྱིན་ཡིན་མེད་དེ་འདིའི་བྱེད་སྟངས་ད་དཔེ་མ་ཟད་སྒྲུང་ག་ཡིན་ཡིན་ཡོད་རེད། ངས་དེ་ལ་འོ་ན་རྣམ་པ་ཚོ་ངས་པག་ལག་འཁྲབ་སྟངས་དང་རྒྱ་རི་ཤོད་སྟངས་ད་ཚང་མ་ཞིག་སྟོན་དགོས་བྱེད་རོགས། ད་མི་ཚེ་འདི་ན་ང་ག་རེ་བྱུང་ཡིན་མེད། འོ་འདི་རེད། ད་མ་ག་ད་ན་ལི་ནས་ཅིག་ཡ་གན་རྒྱ་བར་དུ་ག་འདྲ་གན་རྒྱ་ནས་ཡ་ག་འདྲ་སླེབས་མེད་འདི་ངས་སྒྲུང་ཅིག་རྣམ་པ་ཚོ་བཤད་དགོས་བྱེད་ཀྱི་རེད་བ། འོ་འདི་བཤད་ལ་རྣམ་པ་ཚོ་ཚང་མ་ལ་ངས་ཀྱི་དགོས་པའི་བསྟན་འཛིན་དུ་བརྗོད་ཀྱི་ཨ་ནི་ག་དུས་ཡིན་ནས་ངས་ཀྱི་ད་སང་ཉིན་ཆུ་ཚོད་9་པར་ངས་འགོ་བཙུགས་ཀྱི་ཡིན་ཞུ་ཡ། འདི་ལ་ང་ནམ་ཆུ་ཚོད་ཕྱེད་ཀ་ཙམ་པོ་སྐད་བཤད་ཡ་ར་ཡ་མ་ར། ཆུ་ཚོད་ཕྱེད་ཀ་སོང་དེ་འདྲའི་འདྲ་བོ་ཆུ་ཚོད་ཕྱེད་ཀ་ཙམ་པོ་ཅིག་སྐད་ཆ་འདི་བར་དུ་ག་ཚོད་འགྲོ་ཐུབ་འདུག་རྣམ་པ་ཚོ་ལ་སྐད་བཤད། ང་རང་གི་འགྲོ་སྟངས་ག་འདྲ་ཆགས་སྟངས་ག་འདྲ་ཆགས་ཡོད་མེད། ཨ་ནི་ག་རེ་གི་བྱུང་ཡོད་མེད་འདི་པུ་ར་གནས་ཚུལ་ཞུ་ར་བ། ཨ་ནི་ཀེམ་ལ་ང་ག་འདྲ་བསྡད་ཡོད་མེད། འོ་འདི་གི་ངས་སྐད་ཆ་བཤད་ཀྱི་རྣམ་པ་ཚོ་ལ་དུ་ཞུ་ཡ་ཡིན། འདི་ཡིན་དུས་ང་ཚོ་ནང་མིའི་ཐོག་ལ་ག་འདྲ་ཆགས་ཡོད་མེད། འོ་ད་ཆ་ག་འདྲ་ཡོད་མེད། སྔོན་མ་ག་འདྲ་བྱས་མེད། སྔོན་མ་ག་ས་ག་བ་བྱས་ནས་ག་རེ་བྱས་མེད། འདི་པུ་ར་སྒྲུང་རྣམ་པ་ཚོ་ལ་ད་ད་ལོ་ང་རང་མ་ཤི་ཚེ་རིང་བྱུང་ན་ངས་སྒྲུང་ཡག་པོ་ཞིག་བཟོས་ན་བསམ་དྲན་བྱུང་ར། ང་རང་གི་མ་འོངས་པ་ག་རེ་བྱུང་མ་འོངས་པ་ག་རེ་བྱུང་འདྲ་བཤད་ཐུབ་མ་ར། ད་ལྟ་བ་བྱུང་བཞག་པ་བྱུང་འདི་སྔོན་ལ་བྱུང་རྒྱུ་བྱུང་ར། འོ་འདི་སྔོན་ལ་བྱུང་རྒྱུ་ག་འདྲ་བྱུང་མེད། ལམ་འདི་ག་འདྲ་ཟིན་ང་ཕྱིན་ཡོད་མེད། ད་ཆ་ང་སློབ་སྦྱོང་ཏོག་ཙམ་མེད་པའི་ཐོག་ལ་ག་འདྲ་ལྷག་ཡོད་མེད། འོ་འདི་གི་གནས་སྟངས་དེ་ག་འདྲ་བྱུང་མེད་འདི་ཚང་མ་ངས་རྣམ་པ་ཚོ་རིམ་རིམ་པས་རིམ་པས་ཅིག་ངས་ཞུ་ཡ་ཡིན་ཞུ་ཡ་ཡིན། འདི་འདྲ་རྣམ་པ་ཚང་མས་ཀྱི་ཨ་ནི་གང་མང་མང་ཞིག་ཨ་ནི་ཐུགས་ལ་བཞག་ནས་ཕེབས་རོགས་གནང་ཞུ་ཡ་ཡིན། ད་ག་རེད། ད་ངའི་རོགས་པ་ཕྱིན་སོང་བ་འདི་ལག་པ་ཡོད་མིན་ཅིག་ལགས་སོ། ཨ་ནི་ད་ག་རེད་རྣམ་པ་ཚོ། སང་ཉིན་ཆུ་ཚོད་9་པ་ནས་ཡིན་ད། ལགས་སོ། ངའི་ལའིབ་འགྲོ་ཡ་ཡིན། ཡུ་ཊུབ་ལའིབ། འོ་ད་ག་རེད་ཞུ། བཀྲ་ཤིས་བདེ་ལེགས།